རྣམ་པ་ཚོ་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་གཙོ་བྱས་པའི་ཀུན་གླེང་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་ཝུ་ཧན་ནས་རིམ་བཞིན་འཛམ་གླིང་ས་ཆ་གང་སར་མཆེད་པའི་གློ་ཚད་ནད་ཡམས་དེའི་འབྱུང་ཁུངས་ཀྱི་ཐད་ལ་རྩོད་གཞི་བྱུང་གི་ཡོད་པ་དང་། གཞན་ཡང་གློ་ཚད་ནད་ཡམས་དེ་ཁྱབ་ས་གི་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་གསར་ཤོས་ཁག་ཅིག་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཐོག་མ་ཉེ་ཆར་ཕྱི་ཟླ་3་པ་གི་ཚེས་11་གི་ཉིན་ལ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་བཏོན་ཡོད་པ་དེའི་ནང་དུ་བོད་དང་འབྲེལ་བའི་གནས་ཚུལ་གང་ཡོད་མེད་དང་། ལོ་འཁོར་སྙན་ཐོ་འདིའི་ནང་དུ་ལོ་སྔོན་མ་དང་མ་འདྲ་བ་གང་དག་ཡོད་མེད་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བགྲོ་གླེང་ལས་རིམ་གྱི་ནང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་ཕུལ་བྱུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད། ད་སྤྱིར་བཏང་ཕུལ་བྱུང་ལགས་ཡིན་ན་ཡང་ང་ཚོའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་དུ་ཡོད་དུས་སྐབས་ལ་ཨ་མི་རི་ཀ་གི་རླུང་འཕྲིན་ཁང་གི་ནང་དུ་ཕེབས་ཐུབ་ཀྱི་ཡོད་ན་ཡང་། ད་ལྟ་གློ་ཚད་ནད་ཡམས་ལ་བརྟེན་ནས་མི་ཚང་མས་རང་ཁྱིམ་དུ་ཕྱག་ལས་གནང་དགོས་བྱུང་དུས་སྐབས་ལ་ཕུལ་བྱུང་ལགས་ཡིན་ན་ཡང་སྐད་བརྒྱུད་དེ་ལས་རིམ་གྱི་ནང་མཉམ་ཞུགས་གནང་གི་ཡོད། ཕུལ་བྱུང་ལགས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ཐོག་མ་དེ་ལ་ང་ཚོའི་ཕྱི་ལོ་2019་ལོའི་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དེའི་ནང་གི་གཙོ་བོ་དེ་ག་རེ་ག་རེ་རེད་འདུག། སྙན་ཐོ་འདི་ཨ་རིའི་གཞུང་གིས་ད་ལོ་ལྟར་རེ་བཞིན་འདས་པའི་ལོ་40་ཞེ་གྲངས་ནང་ལ་ཅིག་ལོ་ལྟར་རེ་བཞིན་བཏོན་བཞག་པའི་སྙན་ཐོ་ཅིག་འདུག་2019་ནང་ལ་ཅིག་བོད་ནང་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ་བའི་གནད་དོན་དེ་ཚོ་འདི་ན་ད་ཨ་མི་རི་ཀའི་སྙན་ཐོའི་སྒྲོམ་གཞི་འབྱོར་འདི་གཞིར་བཟུང་སྟེ། དཔེར་ན་འདི་ནང་ལ་ཅིག་མི་གར་སོང་ཆ་མེད་བྱེད་པ། འགྲོ་སྐྱོད་རང་དབང་མེད་པ་ཅིག་སྨྲ་བརྗོད་རང་དབང་མེད་པ་དང་། ད་ག་ནང་བཞིན་ཁྲིམས་མདུན་ས་ལ་ཅིག་ཐོབ་ཐང་འདྲ་མཉམ་མེད་པ་ལ་སོགས། འདི་འདྲས་ཅིག་འདི་ན་འཁོད་བཞག་པ་ཅིག་ཆགས་བསྡད་ཡོད། དེའི་ནང་ལ་བོད་དང་འབྲེལ་བ་གི་གནས་ཚུལ་དམིགས་བསལ་ག་རེ་འདུག། ལགས་རེད། ད་ལྟ་ཞུས་པ་ནང་བཞིན་བོད་ནང་གི་བོད་ཀྱི་ཐོག་ལ་ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཁྲིམས་ཅིག་གཞིར་བཟུང་ཐོག་ནས་ཨ་རིའི་གཞུང་གི་སྙན་ཐོ་འདི་ལྟ་བུ་བཏོན་དུས་བོད་ནང་གི་གནད་དོན་དེ་རྒྱ་ནག་ནང་གི་གནད་དོན་དང་ཐ་དད་ཅིག་སྟོན་དགོས་པ་ཡིན་དུས། ད་ལོའི་གི་བོད་ནང་གི་སྙན་ཐོ་གི་གཙོ་བོ་འདི་ད་རྒྱ་ནག་གི་ནང་གི་ས་ཁུལ་གཞན་དང་བསྡུར་བ་ཡིན་ན་བོད་ནང་གི་གནས་སྟངས་དེ་ཅིག་ཞིབ་ཅིག་ཐབས་སྡུག་ཤོས་བཟོ་འདྲ་ཅིག་ཆགས། ད་དེ་དང་འབྲེལ་བ་དཔེར་ན་ད་ཤར་ཏུར་ཀི་སི་ཐན་ཤིན་ཅང་ཟེར་ཡ་འདི་གཉིས་གཉིས་ད་ཐབས་སྡུག་ཤོས་ཡིན་པ་ཅིག་ད་རེས་སྙན་ཐོ་འདི་ནས་གསལ་གྱི་འདུག། ལགས་སོ། ཨ་ནི་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགྲོ་བ་མིའི་ཐོབ་ཐང་གི་ད་ང་ཚོའི་ལོ་འཁོར་གྱི་སྙན་ཐོ་དེ་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་མེག་ཕོམ་པོ་མཆོག་གིས་ཨ་ནི་དེའི་སྐོར་ནས་སྐད་ཆ་ཅིག་བཤད་ཡོད་པ་དེ་ང་ཚོས་བརྙན་ཐུང་ཐུང་ཅིག་གཏོང་གི་ཡིན། བརྙན་དེ་ཕར། I want to highlight this morning just a few examples of human rights abuses from the 2019 report that are happening in China, Iran, Venezuela, and in Cuba. In China, the Chinese Communist Party uses high-tech surveillance systems to monitor potential dissidents. It's imprisoning religious minorities in internment camps, part of its historic ཆེད་དུ་ཨ་ནི་གྲངས་ཉུང་བའི་མི་རིགས་ཁག་བཙོན་ཁང་དུ་འཇུག་བཞིན་པ་བཅས་ཆོས་དད་ཅན་གྱི་མི་ཚོ་ལ་ད་ཅིག་ཆེས་མུན་ནག་གི་དུས་ཚོད་ཅིག་ཡིན་པ་ལ་སོགས་པ་འགྲེལ་བརྗོད་གནང་སོང་། དེ་ལས་དེ་མ་ཟད་ད་ལྟ་རྒྱ་ནག་དམར་ཤོག་གཞུང་གིས་ཤིན་ཅང་གི་ནང་ལ་འཛིན་པའི་སྲིད་ཇུས་དེ་ང་ཚོའི་དུས་རབས་འདིའི་ཁྲོད་ཀྱི་ནག་ཐིག་ཅིག་རེད་ལབ་ནས་གསུངས་སོང་། ཕུལ་བྱུང་ལགས། ད་དུས་རབས་འདིའི་ཁྲོད་ཀྱི་ནག་ཐིག་ཅིག་རེད་ལབ་དུས་སྐབས་ལ་ག་འདྲའི་འདྲ་བོ་ཅིག་ལ་གོ་བ་ལེན་དགོས་རེད། འདི་ཚབས་ཆེ་ཆུང་ག་འདྲའི་ཅིག་བ་རེད། འགྲེལ་བརྗོད་བྱེད་སྟངས་དེ་ལ། ད་ལྟ་དེ་ཁྱོན་ཡོངས་ནས་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ཡུ་གུར་མི་རིགས་ལ་སོགས་ཁོང་ཚོའི་གི་གནས་ཚུལ་ཐོག་ལ་ཅིག་བྱེད་སྟངས་འདི་ཨ་མི་རི་ཀ་ཙམ་མ་ཟད་འཛམ་བུ་གླིང་ཡོངས་ཀྱིས་ཅིག་ཐུགས་སྣང་གནང་དགོས་ཡ་ཅིག་ཆགས་འདུག། གང་ཞུ་བ་ནི་མི་ས་ཡ་1་ལྷག་ད་འགའ་ཤས་ཟེར་ན་ས་ཡ་2་ཙམ་ཟེར་གི་འདུག། དེ་ཚོའི་གི་མདུན་ལམ་དང་མི་ཚེ་འགྲོ་ལུགས་ཐོག་ལ་ཅིག་དོ་ཕོག་བཏང་བ་དང་དམ་དྲག་བྱས་པའི་གནས་ཚུལ་ཆགས་མི་འདི་འགྲེལ་བརྗོད་འདིའི་ཐོག་ནས་རེད། ད་ལྟ་ཕྱི་སྲིད་བློན་ཆེན་ཁོ་རང་གིས་གསུངས་པ་དེ་ནང་ལ་བོད་དང་འབྲེལ་བ་ཡོད་པ་ཆ་བཞག་ན། དཔེར་ན་ཁོ་རང་གིས་ད་ལྟ་འདི་གསུངས་སོང་བ་ཅིག་འཕྲུལ་ཆས་ལག་ཆ་བེད་སྤྱོད་བྱས་བྱས་མི་མང་ལ་ཅིག་དམ་དྲག་བྱེད་ཀྱི་འདུག་ཟེར། འདི་ད་ལྟ་བོད་སྐོར་སྙན་ཐོའི་ནང་ལོགས་ཡིན་ནའི་ཁོ་ཚོས་འགྲེལ་བརྗོད་ཞེ་པོ་བྱས་ཤག། ད་ལྟ་བློན་ཆེན་ཁོང་གིས་གསུང་ཡ་ལ་ད་ཕལ་ཆེར་ཅིག་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་ཐོག་ལ་ཅིག་བརྩོན་ལེན་བྱེད་མཁན་མི་སྣ་གི་གཅིག་པུ་རུ་གསུང་གི་འདུག། ད་བོད་ས་ཁུལ་ནང་ཡིན་པ་ཡིན་ན་མི་མང་དཀྱུས་མ་དེ་ཚོ་ཡིན་པ་ཡིན་ན་ཁོང་ཚོའི་ཅིག་ཁ་པར་རེད། དྲ་རྒྱ་རེད། དེ་ཚོ་ལ་སོགས་པ་བརྒྱུད་ནས་རྒྱ་ནག་གཞུང་གིས་དམ་དྲག་བྱེད་ཀྱི་ཡོད་པ་དེ་གསལ་བསྡད་ཤག། ལགས་སོ། ཨ་ནི་ད་ང་ཚོ་རྒྱ་ནག་འདི་ཨ་རིའི་ཕྱི་སྲིད་ལྷན་ཁང་གི་ངོས་ནས་ཕྱི་ལོ་2019་ལོའི་ལོ་འཁོར་སྙན་ཐོ་འདི་བཏོན་ཚར་ནས་རྗེས་ནས། ད་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་ཟེར་བ་གི་ཕྱི་ལོ་2019་ལོའི་ཨ་མི་རི་ཀ་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ཅིག་བཏོན་སོང་། དེའི་ནང་ཡིན་ན་ད་ཨ་མི་རི་ཀ་གི་མེ་མདའ་བཀག་སྡོམ་དང་། གཞན་ཡང་ཨ་ནི་དབུལ་ཕྱུག་གི་འདྲ་མཉམ་མིན་པ་གི་གནས་སྟངས། ཨ་ནི་བུད་མེད་དང་བྱིས་པ་གི་གནས་སྟངས། གཞན་ཡང་ཨ་ནི་ཅིག་སྤྱི་ཚོགས་ཀྱི་ཁྱབ་ཁོངས་སོ་སོ་གི་ནང་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་འདུག་ལབ་བྱས་སྙན་ཐོ་ཅིག་བཏོན་སོང་། བརྙན་ཐུང་དེའི་ནང་ལ་ད་ཕལ་ཆེ་ཤོས་དེ་ཨ་མི་རི་ཀ་གི་རང་དབང་གི་གསར་ཁང་དེ་ཚོ་གི་གནས་ཚུལ་སྤེལ་བཞིན་པ་དེ་ཚོ་རེད་འདུག་རྒྱ་ནག་གི་བརྙན་ཐུང་འདོན་བཞིན་པ་འདི་གནད་འགག་འདྲ་བོ་ག་འདྲ་ལ་ཐུག་ཡོད་རེད། ཨ་ནི་ག་འདྲ་འདྲ་བོ་ཞིག་ལ་ངོས་འཛིན་བྱེད་དགོས་པ་རེད། ད་བརྙན་ཐུང་འདིའི་རིགས་དེ་སྟོན་ཡ་དེ་འདས་པའི་ལོ་ད་ཕལ་ཆེར་འགའ་ཤས་ཅིག་ནང་ལོགས་མ་གཞི་བྱུང་ཡོད་མ་རེད། ཡིན་པས་ན་འདི་རྒྱ་ནག་གཞུང་ཁོ་རང་ཚོ་གི་སྲིད་བྱུས་ཅིག་འཛིན་ཐོག་ནས་ཅིག་ཨ་མི་རི་ཀའི་གི་སྙན་ཐོ་ལ་ཅིག་ཐད་ཀར་དགག་ལན་བརྒྱབ། ཨ་མི་རི་ཀས་ད་བོད་ལྟ་བུའི་གནས་ཚུལ་ཐོག་ལ་ཐད་ཀར་དགག་ལན་བརྒྱབ་ཐུབ་ཀྱི་མེད་པས་ཙང་ཁོ་རང་ཚོ་གི་བཟོས་བཞག་བྱས་ཚུར་ཨ་མི་རི་ཀའི་གི་ནང་ལོགས་གནས་ཚུལ་ཐོག་ལ་ཅིག་སྙན་ཐོ་བཏོན་པ་ཡིན་པ་ཡིན་ན་འདིའི་ཐོག་ལ་དོན་དག་གསུམ་ཐོག་ནས་ཧང་སང་ཡ་ཡོད་མ་རེད། དོན་དག་དང་པོ་དེ་ད་ལྟ་བཀའ་གནང་བ་ནང་བཞིན་ཨ་མི་རི་ཀ་རང་དབང་ལུང་པ་ཡིན་དུས་ད་ལྟ་རྒྱ་ནག་གཞུང་གི་སྙན་ཐོ་ནང་བླངས་བཞག་པའི་གནས་ཚུལ་ཚང་མ་ཨ་མི་རི་ཀ་ནང་ལོགས་རང་ནས་མི་མང་རེད། ཚགས་པར་རྒྱག་མཁན་རེད། འདི་ཚོས་ཚང་མས་བླང་དགོས་པ་རེད། འདི་དོན་དག་གཅིག་རེད། གཉིས་པ་དེ་ཨ་མི་རི་ཀའི་གི་གསར་འགོད་བརྒྱུད་ལམ་དེ་གཅིག་རང་དབང་ཅན་ཡིན་དུས་དཔེར་ན་ད་ལྟའི་རྒྱ་ནག་གཞུང་གི་སྙན་ཐོ་འབྱུང་ཁུངས་ཚང་མ་ཨ་མི་རི་ཀའི་གི་གསར་འགྱུར་བརྒྱུད་ལམ་དང་ཨ་མི་རི་ཀའི་གི་གཅིག་ཡོངས་གྲགས་ཀྱི་སྒྲིག་འཛུགས་ཁོང་ཚོའི་གནས་ཚུལ་དེ་ཚོ་རེད། གསུམ་པ་དེ་ལ་ད་གནས་ཚུལ་འདི་ཚོའི་གྲངས་པ་དེ་བཏོན་པ་འདི་གིས་ག་རེ་བསྟན་དགོས་ཟེར་ན་རྒྱ་ནག་གཞུང་ངོས་ཕྱོགས་ནས་ཨ་མི་རི་ཀའི་གི་བྱེད་སྟངས་འདི་ལ་ད་ཁོང་ཚོས་ཅིག་གནད་འགག་ཡོད་པ་ཅིག་མཐོང་བྱས་ཨ་མི་རི་ཀའི་གི་ལོ་ལྟར་རེ་བཞིན་ཅིག་བོད་ལྟ་བུའི་སྙན་ཐོ་བཏོན་པ་དེ་ལ་རྒྱ་ནག་ནང་ལ་བག་ཆགས་ཡོང་གི་ཡོད་པ་དེ་གསལ་པོ་མཐོང་དགོས་རེད། ལགས་སོ། དེ་ནས་ཕུལ་བྱུང་ལགས། ད་ཁྱེད་སྒང་ནས་གསུངས་སོང་། རྒྱ་ནག་འདི་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་ཕྱི་སྲིད་དྲུང་ཆེ་ཡིན་ན་འདྲ། གཞན་ཡང་སྙན་ཐོ་དེའི་ནང་དུ་བཏོན་པ་གི་སྐད་ཆ་ཁག་ལ་གཞི་བཞག་ན་འདྲ། རྒྱ་ནག་གཞུང་གིས་ད་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་བྱས་མི་ལ་ད་འགྲོ་འདུག་ཨ་ནི་མི་གི་ད་འཚོ་བ་ད་དེ་ཚོ་ལ་སྟངས་འཛིན་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་དུས་རབས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་གི་འདུག་ལབ་ཡ་འདི་ད་མ་འོངས་པ་ཡིན་ན་ཡང་ང་ཚོའི་བོད་དང་ཨ་ནི་ཤར་ཏུར་ཀི་སི་ཐན་གཙོས་པའི་མི་མང་ལ་ཨ་ནི་དམ་དྲག་བྱེད་བྱེད་ཀྱི་ད་ལག་ཆ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ན། ཨ་ནི་འདི་ལོ་སྔོན་མ་གི་སྙན་ཐོ་དེ་ཚོ་གི་ནང་ལ་ཡོད་རེད་པས། དེ་ཡོད་རེད། ད་ཡིན་ན་ད་ལོ་དེ་ཤུགས་ཆེ་བཀོད་གནང་ཤག་དེ་མ་འོངས་པ་ཙམ་མ་རེད། ད་ལྟ་ནས་ཆགས་ཟིན་པ་ཆགས་བསྡད་ཡོད། ད་ལོའི་སྙན་ཐོ་ནང་ལ་གཟིགས་གནང་བས་ན། བོད་ནང་ལ་བོད་མི་ཚོ་ལ་ཅིག་གི་སོ་སོའི་ལག་འཁྱེར་ཁ་པར་དེ་ཚོ་ལ་དམ་དྲག་བྱས་བྱས་ཁོང་ཚོ་ལ་ཅིག་རྒྱ་ནག་གཞུང་གི་ད་འབྲེལ་ཡོད་ལས་ཁུངས་དེ་ཚོ་ཁ་པར་བརྒྱབ་བྱས་ཁྱེད་རང་ཚོ་ཁ་པར་ནང་ནས་གནས་ཚུལ་འདི་རིགས་མར་ཕྱིར་འདོན་བྱེད་དགོས། རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕྱིར་འདོན་བྱེད་དགོས་དོན་དག་ལ་སོགས་པ་དེ་འདྲ་ཁོང་ཚོས་བཤད་ཀྱི་འདུག་སྙན་ཐོ་འདི་ནང་གསལ་ཡོང་གི་འདུག་ད་འདི་ཡིན་དུས་དེ་ཚོས་གིས་ག་རེ་བསྟན་དགོས་ཟེར་ན་རྒྱ་ནག་གཞུང་གི་མི་མང་གིས་རྒྱ་ནག་གཞུང་ལ་ཡིད་ཆེས་བློ་འགེལ་བྱེད་ཀྱི་མེད་པ་དང་ཁོང་ཚོས་གསལ་པོ་མཐོང་བྱས། ད་མི་མང་ལ་ཅིག་ཆུ་ཚོད་24་རིང་ག་གི་དམ་དྲག་བྱེད་ཡག་གི་ཁོང་ཚོའི་སྲིད་ཇུས་ཅིག་འདི་ཆགས་བསྡད། ལགས་སོ། ད་མ་འོངས་པ་ཡིན་ན་ད་འཕྲུལ་རིག་གི་ལག་རྩལ་འདི་ཚོ་མུ་མཐུད་ནས་ལག་རྩལ་དར་སྲོལ་ཆེན་པོ་དང་དེ་འདྲའི་ཆགས་དུས་སྐབས་ལ་ཨ་ནི་དམ་དྲག་བྱེད་ཡག་གི་ད་ཅིག་བརྒྱུད་ལམ་ཡིན་ན་འདྲ། ལག་ཆ་གི་འཕྲུལ་ཆས་གི་རིགས་ཡིན་ན་འདྲ། མུ་མཐུད་ནས་ཨ་ནི་དེ་དང་མཐུན་པ་གི་ཐོག་ནས་ཡར་འཕེལ་རྒྱས་འགྲོ་སྲིད་གི་རེད་བ། ལགས་རེད། ད་ལྟ་ད་ང་ཚོས་དབྱེ་བ་གཅིག་བྱས་པ་དང་འཕྲུལ་ཆས་ཀྱི་ལག་ཆ་འདི་ཚོའི་ཁོ་རང་རང་སྐྱོན་གང་ཡང་མ་རེད། དཔེར་ན་རྒྱ་ནག་གཞུང་ཙམ་མ་རེད། འཛམ་བུ་གླིང་ག་རེ་མ་རེད། བོད་ནང་ལོགས་ལ་འཛུགས་སྐྲུན་དགོས་ཀྱི་ཡོད་རེད། འཕྲུལ་ཆས་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་རྒྱ་ནག་གི་ཆབ་སྲིད་ཀྱི་སྒྲོམ་གཞི་འདི་འཕྲུལ་ཆས་ལག་ཆ་འདི་ཚོ་རིགས་ཀྱི་ཆབ་སྲིད་ཀྱི་དགོས་མཁོ་ལ་བེད་སྤྱོད་བྱེད་ཡ་ཉེན་ཁ་ཞིག་རེད། དཔེར་ན་ཨ་མི་རི་ཀ་ལྟ་བུ་ཡིན་ན་འཕྲུལ་ཆས་ལག་ཆ་འདི་འདྲ་མི་མང་གི་ཅིག་དམ་དྲག་བྱེད་ཡག་གི་ལས་གཞི་ཅིག་སྤེལ་བའི་མ་སྤེལ་གོང་ནས་མི་མང་ནས་སྐད་ཆ་དྲིས། མི་མང་གིས་ཚུར་མོས་མཐུན་ཡོང་བ་བྱས། དེ་ནང་བཞིན་འདིའི་བེད་སྤྱོད་ལོག་པ་མ་བྱེད་ཡག་གི་ཁྲིམས་ཐོག་ཐབས་ལམ་མང་པོ་བཟོ་ཡག་ཡོད། རྒྱ་ནག་ལ་འདི་འདྲའི་མེད་དུས་དཔེར་ན་འཕྲུལ་ཆས་ལག་ཆ་འདི་འདྲ་ཡིན་ནའི་རེད། དཔེར་ན་དེ་མེད་པའི་དེ་སྔ་ཡིན་ན་རི་ལི་ཅིག་བཙུགས་ཡ་ལྟ་བུ་ཡིན་པ་ན་འདི་ཚོ་ད་ཁོ་ཚོས་བེད་སྤྱོད་ལོག་པ་བྱས་བྱས་ཆབ་སྲིད་དགོས་མཁོ་ལ་བསྟུན་གྱི་ཡོད་པ་ཡིན་ཙང་འདིའི་ཕྱིར་ཉེན་ཁ་ཆེན་པོ་ཆགས་འདུག་ལགས་སོ། དེ་ནས་ད་ད་ལྟ་ང་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གྱི་སྒང་ནས་ཨ་རྒྱ་གཉིས་ཀྱི་བར་ལ་ཕན་ཚུན་ཁ་འཛིང་དང་ད་ཅིག་རྒོལ་ལན་སློག་རེས་བྱེད་ཀྱི་ཡོད་པ་མ་ཟད། ཡང་ཉེ་ཆར་ང་ཚོས་ད་ལྟ་གསར་འགོད་པ་ཕྱིར་སྤེལ་དང་ཨ་ནི་ཅིག་གསར་འགོད་ལས་དོན་གྱི་ཁོག་ལ་ཡང་ཚོད་འཛིན་དང་དམ་དྲག་བྱེད་རིགས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ད་ད་ལྟ་ཉེ་ཆར་ཉི་མ་ཁ་ཤས་ཀྱི་སྔོན་ལ་རྒྱ་ནག་གཞུང་གི་ངོས་ནས་ད་ལྟ་ཅིག་Wall Street Journal དང་New York Times དེ་ནས་Washington Post ལ་སོགས་པ་གི་གསར་འགོད་པ་དེ་ཚོ་ཨ་ནི་ཕྱིར་སྤེལ་བཏང་ཡང་ཨ་ནི་གཞན་ཡང་ཨ་རིའི་རླུང་འཕྲིན་ཁང་གཙོ་བྱས་པ་གི་ཨ་མི་རི་ཀ་གི་ནང་གི་ཡ་གསར་ཁང་ཁག་ཅིག་ཅིག་ཨ་རིའི་ཕྱི་འབྲེལ་གྱི་ལས་ཁུངས་རེད་ལབ་བྱས་རྒྱ་ནག་ནང་ཐོ་རྒྱག་དགོས་འདུག་ལབ་ཡ་གི་རྒྱ་ནག་གཞུང་གི་སྐད་ཆ་འདི་འདྲའི་བཤད་བཞིན་འདུག་ད་འདི་གསར་འགོད་ལས་རིགས་དང་གསར་འགོད་རང་དབང་གི་གནད་དོན་འདིའི་སྒང་ལ་ཕྱོགས་གཉིས་ཆ་གི་སྐད་ཆ་བཤད་རེས་བྱེད་ཡ་དང་གནས་སྟངས་འདི་ཕུལ་བྱུང་ལགས་ཀྱིས་ག་འདྲས་མཐོང་གི་འདུག་ད་འདི་ད་དབྱིན་ཇིའི་ནང་ཐ་སྙད་ཅིག་reciprocity ད་བོད་སྐད་ནང་བསྒྱུར་མིན་ཕན་ཚུན་འདྲ་མཉམ་གྱི་ད་ཅིག་གཅིག་ལ་ཆ་འཇོག་བྱེད་ཡ་ཆ་འཇོག་བྱེད་ཡ་ལྟ་བུ་ད་འདི་ཆགས་བསྡད་པ་འདི་ད་ལོའི་སྙན་ཐོ་ནང་ལ་ཁོང་ཚོས་དཔེར་ན་ཆ་བཞག་པ་ན་བོད་ཀྱི་ཐོག་ལ་2018་ལོར་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཤིག་གཏན་འབེབས་བྱས་པ་འདིའི་ནང་ལ་འགྲེལ་བརྗོད་བྱས་ཤིང་འདི་ལ་འདིའི་ནང་དོན་དེ་དང་འབྲེལ་བ་ཆགས་བསྡད་པ་གང་ཡིན་ཞུས་པས་ན། རྒྱ་ནག་གཞུང་གིས་ད་ལྟ་བར་དུ་ནུབ་ཕྱོགས་རང་དབང་ཅན་ནུབ་ཕྱོགས་ཙམ་མ་རེད། ད་འཛམ་བུ་གླིང་ཕྱིའི་འཛམ་བུ་གླིང་རང་དབང་ཅན་རྒྱལ་ཁབ་ཚང་མའི་གི་ཐོབ་ཐང་དེ་ཚོ་ཁེ་ཕན་ལེན་པ་མཉམ་དུ་ ཕར་རྒྱ་ནག་ནང་ལོགས་ལྷག་པར་དུ་བོད་ས་ཁུལ་ཐོག་ལ་ཡིན་པ་ཡིན་ན་ཐོབ་ཐང་འདི་ལྟ་བུ་སྤྲད་ཀྱི་ཡོད་མ་རེད། དཔེར་ན་ཨ་མི་རི་ཀ་ལ་ཡོད་པ་ཡིན་པ་ཡིན་ན་ཨ་མི་རི་ཀའི་བོད་མི་མང་པོ་ཞིག་སོ་སོའི་ཕ་ཡུལ་བོད་ལ་ཕན་འདོད་ཡོད་པ་རེད། ཡིན་པ་ཡིན་ན་ཁོང་ཚོ་ལ་རྒྱ་ནག་གཞུང་ཚབ་ཁང་ནས་བཀག་སྡོམ་ལ་སོགས་ད་ག་ནང་བཞིན་རྣམ་པ་ཚོ་གསར་འགྱུར་གསར་འགོད་པ་ཅིག་ཡིན་པ་ཡིན་ན་ཅིག་བོད་ས་ཁུལ་ལ་གསར་འགྱུར་བརྒྱུད་ལམ་ཅིག་བཀོད་འདོད་ཡོད་པ་ཡིན་ན་རྒྱ་ནག་གཞུང་གིས་ཐོབ་ཐང་དེ་ཚོ་སྤྲད་ཀྱི་ཡོད་མ་རེད། ཡིན་པ་ཡིན་ན་དེ་ཨ་མི་རི་ཀ་ནང་ལོགས་ལ་རྒྱ་ནག་གི་ཅིག་གཞུང་འབྲེལ་གྱི་གསར་འགོད་པ་ཅིག་160་ལྷག་ཙམ་དེ་འདྲ་ཡོད་པ་ཡིན་དུས་དེའི་ཐོག་ལ་ཨ་མི་རི་ཀས་ཀྱི་ད་ཕན་ཚུན་འདྲ་མཉམ་གྱི་ཐོབ་ཐང་དེ་དགོས་ཀྱི་འདུག་ལབ་པ་ཡིན་པ་ཡིན་ཙང་ད་ལྟའི་ཆ་ལ་རྒྱ་ནག་གིས་ད་ལན་འདི་འདྲ་མ་བརྒྱབ་རང་རྐྱ་རེད། ཡིན་པ་ཡིན་ན་འདི་གནས་ཚུལ་དེ་ངས་བསམ་པ་དེ་མཇུག་སྒྲིལ་ཡོད་མ་རེད་བསམ་འདུག་གང་ལྟར་རྒྱ་ནག་གཞུང་གི་སྒྲོམ་གཞིར་འགྱུར་བ་མ་བཏང་པ་ཡིན་ན་ད་ལྟའི་ཀྲམ་སྲིད་གཞུང་གི་སྲིད་ཇུས་གཅིག་ག་རེ་ད་ཆབ་སྲིད་ཀྱི་གནད་དོན་གཞན་པ་ཐོག་ལ་ཀྲམ་སྲིད་གཞུང་གི་གནད་དོན་ཐོག་ངས་མོས་མཐུན་མེད་པ་ཡིན་ད། ད་ལྟ་རྒྱ་ནག་གཞུང་ལ་བྱེད་སྟངས་འདི་རྒྱ་ནག་གཞུང་ངོས་ཕྱོགས་ནས་ད་ལྟ་བར་དུ་འཛམ་བུ་གླིང་ལ་ཅིག་སོ་སོའི་ཚོད་དཔག་བྱེད་སྟངས་འདི་ཀྲམ་སྲིད་གཞུང་གིས་འགྱུར་བ་ཅིག་གཏང་དགོས་པ་ཡ་ཅིག་བཟོས་བསམ་གྱི་འདུག་ལགས་སོ། དེ་ནས་བུ་ཆུང་ལགས། ད་ང་ཚོ་ད་ལྟ་རྒྱ་ནག་གཞུང་གི་ཕྱི་སྲིད་གི་ད་ཅིག་ལག་ཆ་ལབ་ན་འདྲ་གལ་ཆེ་ཤོས་དེ་ཁོ་ཚོའི་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་ཆགས་ཡོད་རེད། གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ལ་ད་ནམ་ཡང་ཨ་མི་རི་ཀ་ལ་ད་ལྟ་ཁྱེད་བཤད་རྒྱུ་ནང་བཞིན་གྱི་གཅིག་ལ་གཅིག་ལན་ལྷག་ཡ་དེ་ནང་བཞིན་གྱི་ད་གསར་འགོད་པ་བཀག་སྡོམ་བྱེད་ཡ་དང་དེ་བྱེད་དགོས་རེད། ཡིན་ན་ཡང་ཨ་རིའི་ནང་དང་ཨ་ནི་རྒྱ་ནག་གི་ནང་གི་གསར་འགོད་ཀྱི་རང་དབང་དང་ཨ་ནི་གསར་ཁང་དེ་ཚོ་གི་ཅིག་རྒྱབ་ལྗོངས་དང་དེ་ཚོ་འདྲ་གི་ཡོད་པ་མ་རེད་བ། འདི་ལ་ང་ཚོས་བོད་ནང་གི་བོད་མི་དེ་ཚོ་ལ་ག་འདྲས་སེ་ངོ་སྤྲོད་ཞུ་དགོས་རེད། དཔེ་ལབ་ན་བོད་ནང་གི་བོད་མི་མང་པོ་ཅིག་གཉིས་ཆ་གི་ཕྱི་ལོགས་ནས་བལྟས་ན་ལས་སྟངས་དང་སྲིད་ཇུས་འཛིན་སྟངས་སྐད་ཆ་བཤད་ཕྱོགས་དེ་གཅིག་པ་འདྲ་བོ་ཡིན་དུས་སྐབས་ལ་ཅིག་འདྲ་བོ་འདྲ་བོ་མཐོང་བསྡད་ཀྱི་འདུག་བ་མཚམས་མཚམས་ནས། ལགས་རེད། དེ་ཡིན་ན་ངའི་བསམ་པར་བོད་ནང་བོད་མི་ཚོས་ཀྱི་གནས་ཚུལ་ད་ལྟ་ཨ་རི་དང་རྒྱ་ནག་གཞུང་གི་བར་ས་ཁུལ་གསར་འགྱུར་བརྒྱུད་ལམ་ག་ས་གསར་འགོད་པ་ཕན་ཚུན་ཕྱིར་འབུད་བྱེད་ཡ་གནས་ཚུལ་མ་བྱེད་གོང་ནས་ཁོང་ཚོས་ཀྱི་གསར་འགོད་པ་གནས་སྟངས་དང་ཁྱད་པར་ག་འདྲ་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་བསམ་གྱི་འདུག་གང་ཡིན་ཞུས་པ་ན་ཁོང་ཚོ་ལ་དཔེར་ན་རྣམ་པ་ཚོ་གི་རླུང་འཕྲིན་དང་བརྙན་འཕྲིན་ལྟ་བུ་རེད། ད་ག་རང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། ད་ལྟ་ནོར་ཝེ་བོད་ཀྱི་རླུང་འཕྲིན་རེད། དེ་ཚོ་ལ་སོགས་པ་ཁོང་ཚོས་བོད་ནང་ལོགས་བོད་མི་ཚོ་གི་ད་རྒྱལ་བ་རིན་པོ་ཆེ་གི་གསུང་ཐོན་ཡ་ཡིན་ནའི་རེད། ཕྱི་ལོགས་བོད་མི་ཚོའི་གནས་སྟངས་ཧ་གོ་ཡ་ཡིན་ནའི་རེད། འཛམ་བུ་གླིང་གནས་ཚུལ་ཧ་གོ་ཡ་ཐོན་ནས་རྣམ་པ་ཚོ་གི་གནས་ཚུལ་འདི་ཚོ་ཚང་མ་དེ་སྔ་ཁོང་ཚོས་གསན་ཐུབ་པའི་སྐབས་ལ་འདིའི་གི་ཅིག་ཕན་ཡོན་ག་རེ་ཡིན་པ་ཧ་གོ་དགོས། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་དུས་འདིའི་ཁོ་རང་རང་ཉིད་ནས་བོད་ནང་བོད་མི་ཚོ་གི་ཕྱི་རྒྱལ་རང་དབང་རྒྱལ་ཁབ་ཀྱི་གསར་འགྱུར་བརྒྱུད་ལམ་དེ་གནད་འགག་ག་འདྲ་ཡིན་པ་དང་རྒྱ་ནག་གཞུང་གིས་མར་དྲིལ་བསྒྲགས་བྱེད་སྟངས་དེ་ག་འདྲ་ཡིན་པ་དེ་ཁྱད་པར་ཆེན་པོ་ཞེ་པོ་ཆགས་འདུག་ད་ད་ལྟའི་འདི་ལ་དཔེ་གསར་འགྱུར་བརྒྱུད་ལམ་ཙམ་མ་རེད། དཔེར་ན་ཏོག་དབྱིབས་ནད་གཞི་ནད་ཡམས་སོགས་ལ་ཡིན་པ་ནས་རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ནང་ལོགས་ལ་སྐོར་དྲིལ་བསྒྲགས་ཁག་ཁག་བྱས་བྱས་ཕལ་ཆེར་ད་འགན་འདི་ཨ་མི་རི་ཀ་དང་ཚུར་རྒྱལ་ཁབ་གཞན་ལ་གཡུག་བྱས་ཏེ་རྒྱ་ནག་རང་གི་འགན་མེད་མདོག་མདོག་ཅིག་བྱེད་ཀྱི་འདུག་ད་འདི་འདྲ་ལྟ་བུ་ཅིག་རྒྱ་ནག་གཞུང་ཐབས་ཤེས་བྱེད་ཀྱི་རེད། ད་ངའི་བསམ་པ་ལ་བོད་ནང་ལོགས་བོད་མི་ཚོས་ཀྱི་གསལ་པོ་ཞེ་པོ་མཁྱེན་ཐུབ་ཀྱི་རེད་བསམ། ལགས་སོ། དེ་ནས་ད་ཨ་རིའི་ཕྱི་སྲིད་ལྷན་ཁང་གི་སྤྱི་ལོ་2019་ལོ་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདིའི་ནང་ལ་ཅིག་ང་ཚོའི་བོད་ཀྱི་སྐོར་ནས་མ་འདང་ས་འདྲ་བོ་གང་མཐོང་སོང་། བུ་ཆུང་ལགས། ད་མ་འདང་ས་ཞུས་པ་ཡིན་ན་ད་ལྟའི་སྙན་ཐོ་འདིའི་ནང་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཨ་རིའི་གཞུང་གི་སྙན་ཐོ་བཏོན་སྟངས་ཀྱི་སྒྲོམ་གཞི་ཅིག་ཡོད། སྒྲོམ་གཞི་འདིའི་ནང་གནས་ཚུལ་འགའ་ཤས་ཅིག་འདིའི་ནང་ད་ད་ལོ་འདི་གོ་ཡ་མེད། དཔེར་ན་བུད་མེད་ཀྱི་གནད་དོན་ཐོག་ལ་ད་ལྟ་འདི་ཡིན་ན་ཞིབ་ཚགས་པོ་ཞེ་དྲག་རང་ཡོང་གི་མི་འདུག་ད་ག་ནང་བཞིན་ཅིག་ཆོས་ལུགས་གནད་དོན་ཐོག་ཡིན་པས་ན་ད་སྙན་ཐོ་འདིའི་སྒྲོམ་གཞི་ནང་ཆོས་ལུགས་ཀྱི་རང་དབང་གི་གནད་དོན་ཐོག་ཡོད་མ་རེད། གང་ལྟར་ཁོང་ཚོས་སྙན་ཐོ་འདིའི་བརྒྱུད་བྱས་ལོ་རེའི་ཨ་མི་རི་ཀ་གཞུང་གིས་ཡང་ཆོས་ལུགས་ཀྱི་རང་དབང་ཐོག་ལ་སྙན་ཐོ་ཞིག་བཏོན་ཡག་གི་ལམ་སྲོལ་བྱུང་། འདི་ད་ཡོང་རྒྱུ་ཟླ་བ་འགའ་ཤས་རྗེས་ལ་མ་གཞི་ཐོན་གྱི་ཡོད་མ་རེད། ད་འདིའི་ནང་ལ་ལྟ་རོགས་བྱེད་ལབ་པ་མ་གཏོགས་གང་ཡིན་ཞུས་པ་ཡིན་ན་བོད་ནང་ལོགས་ཆོས་དད་རང་མོས་ཀྱི་གནས་ཚུལ་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་འདི་དམ་དྲག་ཤུགས་ཆེན་པོ་ཡོད་རེད། ད་ལོའི་སྙན་ཐོའི་ནང་འདི་ཞིབ་ཚགས་པོ་གསལ་མེད་པ་འདི་འདྲ་སོགས་ཆགས་བསྡད་ཤག་ལགས་སོ། ད་ཞིབ་ཚགས་པོ་མེད་པ་ཡིན་ན་འདི་ལ་ང་ཚོ་བོད་མིའི་ངོས་ནས་ག་རེ་བྱེད་ཡ་ཡོད་པ་རེད། ཕྱི་ལོགས་ན་ཡོད་པ་གི་བོད་མི་ཡིན་ན་འདྲ། ཡང་ན་ད་ལས་ཀྱི་སྣེ་མོ་བ་ཡིན་ན་འདྲ། དེ་ཚོ་གི་ང་ཚོའི་སྙན་ཐོ་དེ་ཚོ་ལོ་རྒྱུས་ཀྱི་ཡིག་ཆ་ཆགས་ཡོད་པ་རེད། འདི་ཚོ་གི་ནང་ལ་བོད་ནང་གི་གནས་སྟངས་དེ་ཚོ་ཞིབ་ཚགས་པོ་ཡོང་ཡ་ལ་ག་རེ་བྱེད་དགོས་པ་རེད་ད། ལགས། འདི་ཨ་མི་རི་ཀའི་གཞུང་གི་སྙན་ཐོ་ཙམ་གྱི་དགོས་མཁོ་མ་རེད། ད་འདི་ང་ཚོ་ཅིག་རྒྱལ་སྤྱིའི་ནང་བོད་ཀྱི་གནས་ཚུལ་འདི་ཡག་རུ་དང་བོད་ནང་ལོགས་ཀྱི་རྒྱ་ནག་གཞུང་གི་སྲིད་བྱུས་འདི་ལ་འགྱུར་བ་བཏང་ཡག་གི་ཐབས་ཤེས་ནང་ནས་གཅིག་ཐབས་ལམ་གཅིག་རེད། འདི་ཡིན་དུས་ང་ཚོས་ད་རྡ་རམ་ས་ལ་བཞུགས་མཁན་མཛད་གཙོ་ཡིན་རེད། ཕྱི་ལོགས་ལ་ཡོད་མཁན་བོད་མི་ཚང་མས་ཀྱི་སོ་སོའི་གི་བོད་ཀྱི་ད་བོད་མིའི་ཐོབ་ཐང་དང་འབྲེལ་བ་ཡོད་པའི་གནས་ཚུལ་སོ་སོས་ག་རེ་ཤེས་པ་ཡིན་ན་འདི་བརྒྱུད་ལམ་ཁག་ནས་ཅིག་ཕར་ཕྱིར་བསྒྲགས་བྱེད་ཐུབ་པ་དང་འདི་ཡས་ཅིག་ག་སོར་གསལ་པོ་བྱེད་པའི་ཐོག་ནས་ཡང་མཚམས་མཚམས་ང་ཚོས་རྒྱས་སྤྲོས་འདི་འདྲ་ཡོང་གི་འདུག་འདི་འདྲས་མེད་པ་དང་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཡིན་ན་ཁོ་གསལ་པོ་བྱེད་དགོས། དེ་ན་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་བརྒྱུད་ལམ་ཡོད་པ་རེད། གཞུང་ཁག་གི་བརྒྱུད་ལམ་ཡོད་པ་རེད། ད་ག་ནང་བཞིན་གསར་འགྱུར་བརྒྱུད་ལམ་ཁག་འདི་ཚོ་དག་ལ་ང་ཚོ་ཚང་མས་ཀྱི་དེའི་ནང་ལ་འགྲེམས་སྤེལ་དང་དོ་སྣང་བྱེད་ཐུབ་ཡ་ཅིག་ཆགས་བསྡད་པ་རེད། ལགས་སོ། ཨ་ནི་སྙན་ཐོ་འདི་ཚོ་གི་གཞི་འཛིན་ས་གཙོ་བོ་དེ་ད་ཅིག་ཞིབ་འཇུག་ཚོགས་པ་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ། ཨ་རིའི་ཕྱི་སྲིད་ལྷན་ཁང་ཡིན་ན་འདྲ། ཡང་ན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་ལ་སོགས་པའི་གཙོ་བོ་དེ་ག་རེ་ལ་འཛིན་གི་ཡོད་རེད། གཞི་འཇོག་ས། ད་ལྟ་ཨ་རི་གཞུང་གི་འགྲོ་བ་མིའི་ཐོབ་ཐང་སྙན་ཐོ་འདི་ལྟ་བུ་ཡིན་པ་ཡིན་ན། ཕྱོགས་སྒྲིག་བྱེད་མཁན་དེ་འབྲེལ་ཡོད་རྒྱལ་ཁབ་དེའི་ནང་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཀྱི་ལས་བྱེད་ཁོ་རང་ཚོ་གནང་གི་འདུག་ད་དཔེར་ན་འདི་བོད་ཀྱི་གནས་ཚུལ་དེ་བས་ན་རྒྱ་ནག་ནང་ལ་ཡོད་པའི་ཨ་རིའི་གཞུང་ཚབ་དང་ལྷག་པར་དུ་ཁྲིན་ཏུའུ་ལ་ཡོད་པའི་ཨ་རིའི་གཞུང་ཚབ་ཡན་ལག་ཁོ་རང་ཚོ་གི་དེའི་ཐོག་ཐོག་མར་ཟིན་བྲིས་བཟོ་རོགས་བཟོ་ཡ་དེ་ཁོང་ཚོར་གནས་ཚུལ་འབྱུང་ཁུངས་དེ་ད། ཁོ་རང་ཚོ་གཞུང་གི་ལས་བྱེད་ཚོ་ཅིག་བོད་ས་ཁུལ་ཕེབས་ཐུབ་པ་ཡིན་ན་ཕེབས་ཐུབ་པའི་གནས་ཚུལ་དེ་ཚོ་བཏོན་པ་གཅིག་དང་། ད་དང་མཉམ་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཅིག་བོད་ཀྱི་ཐོག་འགྲོ་བ་མིའི་ཐོབ་ཐང་དང་ཅིག་འབྲེལ་བའི་ལས་འགུལ་སྤེལ་མཁན་ད་སྒྲིག་འཛུགས་མང་པོ་དེ་ཚོའི་གི་གནས་ཚུལ་མཁོ་སྒྲུབ་བྱས་པ་དེ་ཚོ་འགྲེམས་སྤེལ་བྱས་གཅིག་བྱས། དེ་ནས་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཐོན་པ་དེ་ཚོ་གསུམ། གཙོ་བོ་དེ་ཚོ་གསུམ་ལ་གཞི་བཞག་བྱས་ཨ་ནི་ཁོང་ཚོས་སྙན་ཐོ་ཕྱོགས་སྒྲིག་བྱས་འདུག་ལགས་སོ། དེ་ཡིན་དུས་ཨ་ནི་ང་ཚོས་ད་བརྒྱུད་ལམ་ལབ་ན་འདྲ། ད་ལྟ་གཞི་འཇོག་ས་འབྱུང་ཁུངས་ཁ་ཤས་ཅིག་ལ་ང་ཚོས་ཐེ་གཏོགས་བྱེད་ཐུབ་ཀྱི་མ་རེད་དེ། ཡ་ཞིབ་ཚགས་མ་ཡོང་ཡ་ལ་ཁ་ཤས་ང་ཚོ་གི་ཕྱོགས་ནས་ཡ་ཡར་རྒྱས་གཏོང་ཡ་ད་དེ་འདྲ་ཡང་འདུག་ཨ། འདི་ག་དུས་ཡིན་ན་ཡོད་རེད། གང་ཡིན་ཞུས་པ་ན་ང་ཚོས་ཅིག་བོད་ཀྱི་འཐབ་རྩོད་འདི་ཧམ་པ་བཤད་ནས་ཅིག་འཐབ་རྩོད་འདི་ད་ལྟ་བར་དུ་ལོ་60་ནང་ད་དུང་ཅིག་གནས་ཐུབ་པ་ཆགས་འདུག་བོད་ཀྱི་འཐབ་རྩོད་འདི་ཅིག་བདེན་པ་ག་རེ་ཡིན་པ་དང་ཁོ་མངོན་གསལ་དོད་པོ་ཅིག་སྟོན་ཐུབ་པ་ཡིན་པ་ཡིན་ཙང་འདི་ད་ལྟའི་མུ་མཐུད་བྱས་ང་ཚོས་དཔེར་ན་ང་ཚོ་བོད་མིའི་གི་སྤྱི་ཚོགས་ནང་ལ་ཅིག་གནས་སྟངས་དེ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཐ་སྙད་ཅིག་ཡོད་རེད་བ། འདི་ལ་ང་ཚོས་གི་ཅིག་གསལ་པོ་མཁྱེན་ཐུབ་པ་ཡིན་ན་དེ་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་ཚོ་ག་རེ་ཡིན་ནའི་ཅིག་གསལ་པོ་བྱེད་ཐུབ། ང་ཚོས་གི་ད་ལྟ་སྤྱི་མ་སྤོམ་སོར་ཅིག་གནས་ཚུལ་བྱས་བྱས་བོད་མི་མང་པོ་ཅིག་ལ་སྡུག་པོ་བཏང་རེད། བོད་མི་མང་པོ་ཅིག་ལ་ཅིག་བཙོན་ཁང་ནང་བཅུག་རེད་ཟེར་ཡ་ཚོ་མ་གཏོགས་ང་ཚོ་ཅིག་ཞིབ་ཕྲ་པོ་བྱས་བྱས་བོད་མི་སུ་ཡིན་མེད་དང་བཙོན་ཁང་ག་པར་ཡིན་མེད་དང་ག་རེ་བྱུང་ཡོད་མེད་དང་ཅིག་ཁྲིམས་ཐོག་ལ་ཐོབ་ཐང་རག་ཡོད་མེད་ལ་སོགས་པ་གནས་ཚུལ་དེ་ཚོ་ང་ཚོས་རྩད་གཅོད་ཡག་པོ་ཅིག་བྱེད་ཡ་ཁག་པོ་བྱེད་ཀྱི་འདུག་དེ་ཡིན་དུས་དེ་ཚོའི་ཐོག་ལ་ང་ཚོས་དོ་སྣང་གནང་བྱས་དེ་ཚོ་ཡིན་ན་ཅིག་བོད་ནང་ལ་བཞུགས་མཁན་ཡིན་མིན་ན་ཁོང་ཚོས་རྒྱ་ནག་གཞུང་གི་ཅིག་ཁ་བྲལ་ཟེར་ཡ་གནས་ཚུལ་དེ་ཚོར་ཁོང་ཚོ་ལ་རྩ་ད་དོ་སྣང་བྱེད་ཡ་ལ་ད་ཁག་པོ་ཆགས་བསྡད་ཡོད་རེད། དེ་མིན་པ་སོ་སོའི་མི་ཚེ་གི་བརྒྱུད་ལམ་ཐོག་ལ་ཅིག་འགྲོ་སྐྱོད་རང་དབང་སོགས་ཡིན། དཔེར་ན་ད་རིང་སྙན་ཐོ་དེ་ནང་བོད་ནང་ལ་བཞུགས་མཁན་ཁོ་རང་ཚོ་ཕྱི་སྐྱོད་ལག་འཁྱེར་རག་གི་མི་འདུག་ཟེར་སྙན་ཐོ་ནང་ཤུགས་ཆེན་པོ་བཏོན་པ་དང་དེ་ཚོ་རྒྱ་ནག་མི་དེ་ཚོ་ལ་ཅིག་ལས་སླ་པོ་ཞེ་པོ་ཞིག་རག་གི་ཡོད་རེད། བོད་ནང་ལ་བོད་མི་ཚོ་ལ་རག་གི་ཡོད་མ་རེད། ད་དེ་ཚོའི་གནས་ཚུལ་དེ་ཚོ་ཏོག་ཙམ་ཞིབ་ཚགས་པོ་སྟོན་ཐུབ་ཡ་དེ་གནད་འགག་ཆགས་བསྡད་རེད། ལགས་སོ། དེ་ནས་ཕུལ་བྱུང་ལགས། ད་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ན་དུས་རྒྱུན་དུ་རྒྱལ་ས་ཝ་ཤིང་ཊོན་ནས་ད་བོད་ནང་དང་འབྲེལ་བའི་གནས་སྟངས་མང་པོ་ཅིག་ཨ་མི་རི་ཀ་གི་གཞུང་གི་གྲོས་ཚོགས་ལ་སོགས་པ་ཡར་ཞུ་མཁན་རེད། དེ་ནས་ཡ་བོད་ནང་གི་གནས་སྟངས་དེ་ཚོ་ཞིབ་འཇུག་གི་སྙན་ཐོ་ད་དེ་འདྲའི་རིམ་པས་བཏོན་གི་ཡོད་རེད། ཕུལ་བྱུང་ལགས་ཡིན་ན་ད་ལས་ཁུངས་འདིའི་ནང་ལ་ཕྱག་ལས་གནང་གི་བསྡད་དུས་སྐབས་ལ་ད་ད་ལོ་ཕྱིར་མིག་བལྟས་དུས་བོད་ནང་གི་གནས་སྟངས་དེ་ག་འདྲའི་འདྲ་བོ་ཅིག་ཆགས་འདུག་ད་ད་ལྟའི་ཆ་ལ་བོད་ནང་གི་གནས་སྟངས་དེ་ཡ་ང་བ་ཅིག་ཆགས་ཡོད། ད་ལྟ་སྙན་ཐོ་འདིའི་ནང་ལ་ཅིག་བརྗོད་ནས་མ་བརྗོད་ནམ་རྒྱུན་ང་ཚོ་གོ་ཡ་དེ་ཡ་ང་བ་ཞིག་འདུག་ངའི་བསམ་པ་ལ་དཔེར་ན་དེ་འདས་པའི་ལོ་བཅུ་ཕྲག་འགའ་ཤས་ཅིག་སྔོན་གྱི་ནང་བཞིན་གྱི་གནས་སྟངས་འདི་འདྲ་ཡིན་པ་མ་རེད། དེ་ཡིན་པ་ཡིན་ན་ད་བོད་ས་ཁུལ་ཚང་མ་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་བྱས་བོད་མི་ཚོ་ལ་ཅིག་འཚོ་བ་དེ་ཡག་པོ་ཡོད་པ་ཡིན་པ་ཡིན་ན་སེམས་ཀྱི་དཀའ་ངལ་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་གསལ་པོ་ཞེ་པོ་ཅིག་ཆགས་འདུག་ཕྱོགས་གཅིག་དེ་དེ་རེད། ཕྱོགས་གཉིས་པ་དེ་ལ་ད་ལྟའི་གི་གནས་སྟངས་འདི་འདྲས་ཡིན་པ་ཡིན་ན་བོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་སྤྱི་ཚོགས་ནང་ལ་ད་དུང་མུ་མཐུད་བྱས་དོ་སྣང་ཅིག་མུ་མཐུད་བྱས་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་རེད། ད་བོད་ཀྱི་དཀའ་རྙོག་སེལ་ཡ་དེ་ད་ལྟའི་ཐོག་ལ་རྒྱ་ནག་གཞུང་གིས་ཁོ་རང་ཚོ་མཛད་གཙོ་རྣམ་པ་ཚོ་དགོངས་པ་ཕུགས་རྒྱང་རིང་པོ་ཅིག་བཞེས་ཐུབ་པ་ཡིན་ན་ད་ལྟའི་ཆ་ལ་འབྲེལ་མོལ་ཐོག་ནས་བོད་ཀྱི་དཀའ་རྙོག་དེ་སེལ་མ་ཐུབ་པ་ཡིན་ན་ཁོ་རང་ཚོ་གི་དམ་དྲག་གི་དངོས་རྫས་བརྒྱུད་བྱས་བོད་མིའི་སེམས་ནང་གི་ན་ཚ་དེ་མེད་པ་བཟོ་ཐུབ་ཀྱི་མེད་པ་དེ་གསལ་པོ་ཞེ་པོ་རེད། ལགས་སོ། དེ་ནས་ད་ཕུལ་བྱུང་ལགས་ཡིན་ན་ཉམས་ཞིབ་པ་ཅིག་གི་ཆ་ནས་ད་ད་ལྟ་སྒང་ནས་གསུངས་སོང་། བོད་ནང་ལ་ཅིག་ཟང་ཟིང་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། སློབ་གསོ་ཡིན་ན་འདྲ། ཕྱོགས་ཡོངས་ནས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་བསྡད་པ་འདི་གིས་བོད་མིའི་བསམ་བློ་དང་འདུ་ཤེས། ཨ་ནི་ད་འཚོ་བ་སྐྱེལ་སྟངས་ལ་སོགས་པ་མང་པོ་ཅིག་ལ་འགྱུར་བ་ཐེབས་ཀྱི་བསྡད་དུས་ད་མ་འོངས་པ་བོད་ནང་གི་གནས་སྟངས་དེ་ག་འདྲའི་འདྲ་བོ་ཅིག་འགྱུར་གྱི་ཡོད་དགོངས་ཀྱི་ཡོད་ན། འདི་བོད་ནང་ལོགས་ཁོ་རང་ཚོ་གི་དགོངས་པ་ད་གཏིང་ཟབ་པོ་བཞེས་ཐུབ་ཡག་གི་ཅིག་ཆགས་འདུག་འདི་བོད་མིའི་ངོ་བོ། བོད་མིའི་རིག་གཞུང་། བོད་མིའི་ཆོས། བོད་མིའི་ཅིག་མི་ཚེའི་བརྒྱུད་ལམ། དེ་ཚོ་ཚང་མ་དེ་ཅིག་ད་ལྟ་ཡིན་པ་ཡིན་ན་བོད་ནང་ལོགས་བཞུགས་མཁན་ཁོ་རང་ཚོ་གིས་མུ་མཐུད་བྱས་རྒྱ་ནག་གཞུང་གི་དམ་དྲག་ལ་མ་ལྟོས་པར་འབད་བརྩོན་གནང་བྱས་ཅིག་ཁོ་ཉར་ཐུབ་ཡ་ཅིག་གནང་དགོས། ད་དེ་འདྲ་ཡིན་དུས་འདི་ཚོ་མུ་མཐུད་གནང་བྱས་འདི་ཚོའི་བརྒྱུད་བྱས་དཔེར་ན་བོད་ད་ས་ཁུལ་ཙམ་མ་རེད། ཅིག་རྒྱ་ནག་ནང་ལོགས་ཀྱི་ཅིག་མཐོ་རིམ་མི་སྣ་བོད་རིགས་ཡིན་པ་ཁོ་རང་ཚོས་དགོངས་པ་བཞེས་བྱས་ཁོ་རང་ཚོ་གི་སོ་སོའི་བོད་མི་ཡིན་པའི་ཅིག་ངོ་བོ་དེ་ལ་ཅིག་སོ་སོ་དོ་སྣང་ཡག་པོ་བྱེད་ཐུབ་ཀྱི་ཡོད་ན་འདི་ཚོ་བརྒྱུད་བྱས་བོད་མི་ཚོའི་ཁེ་ཕན་དོན་དག་ལས་འགུལ་མང་པོ་སྤེལ་ཐུབ། དེ་སྔ་དཔེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དགོངས་པ་བཞེས་སྟངས་ལྟ་བུ་དེ་འདྲས་ཅིག་ཁོ་རང་ཚོ་རྡོག་པ་ཟིག་ཅིག་100%་ཞུ་ཐུབ་ཀྱི་མེད་དུས་ནས་50%་ཙམ་དེ་འདྲ་བྱེད་ཐུབ་མཁན་བོད་མི་བོད་རིགས་ལས་བྱེད་དགོས་ཀྱི་འདུག་ད་ལྟའི་ཆ་ལ་རྒྱ་ནག་གཞུང་འོག་ལས་ཀ་བྱེད་མཁན་བོད་རིགས་ལས་བྱེད་ཁོང་ཚོ་ཚང་མས་ཀྱིས་དེ་འདྲས་བྱེད་ཀྱི་ཡོད་པ་ཅིག་གསལ་པོ་ད་ལྟའི་ཆ་ལ་གསལ་མཐོང་གི་མི་འདུག་ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུས་ས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་ཕུལ་བྱུང་ཚེ་རིང་ལགས་ཡིན། ཕུལ་བྱུང་ལགས་ཀྱིས་དེ་རིང་ལས་རིམ་གྱི་ནང་གནས་ཚུལ་ངོ་སྤྲོད་དང་སྒེར་གྱི་བསམ་ཚུལ་ལྷུག་པོ་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཕུལ་བྱུང་ལགས། གོ་སྐབས་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། འགོས་ནད་འདི་ཕོག་པའི་མི་80%ལ་ནད་འདི་ལྗིད་པོ་ཕོག་གི་མེད། གཞོན་སྐྱེས་དང་གཟུགས་ཁམས་བདེ་ཐང་ཡིན་པ་ཚོ་ལ་དེ་ཙམ་གྱི་ཉེན་ཁ་མེད། ཡིན་ན་ཡང་རྒན་རྒོན་དང་ནད་གཞི་གཞན་ཡོད་མཁན་ལ་སོགས་པ། ནམ་རྒྱུན་ལུས་ཁམས་བདེ་ཐང་མེད་མཁན་རིགས་ལ་འགོས་ནད་འདི་ཕོག་པ་ཡིན་ན་འཆི་སྐྱོན་ཡོང་སྲིད་པའི་ཉེན་ཁ་ཡོད། གལ་ཏེ་ཁྱེད་རང་གློ་རྒྱག་པ་དང་ཚ་བ་རྒྱས་པ། དབུགས་གཏོང་ལེན་མི་ཐུབ་པའི་དཀའ་ངལ་ཡོད་པ་ཡིན་ན་སྨན་པ་ལ་འབྲེལ་བ་བྱེད་དགོས་པ་མ་ཟད། མི་གཞན་གྱི་ཉེ་འཁོར་དུ་མ་བསྡད་པར་ཟུར་དུ་ཁབ་ཚང་སྡོད་དགོས་པ་ཡིན། ལག་པ་ཡང་སེ་འཁྲུ་རྒྱུ་དེ་ཧ་ཅང་གལ་ཆེན་པོ་ཡིན། ཁ་ལག་མ་བཟས་གོང་དང་གསང་སྤྱོད་བེད་སྤྱོད་བྱས་པའི་རྗེས་དང་མི་གཞན་གྱིས་རེག་ཐུག་བྱས་པའི་ཅ་དངོས་ལ་ཐུག་པའི་རྗེས་སུ་ལག་པ་ལ་དག་རྫས་བྱུགས་ཏེ་སྐར་ཆ་20འི་རིང་འཁྲུ་དགོས་པ་ཡིན། གལ་ཏེ་ཆུས་འཁྲུ་མ་ཐུབ་པ་ཡིན་ན་ནད་དུག་མེད་པ་བཟོ་རྒྱུའི་ལག་པར་བྱུག་རྒྱུའི་དག་རྫས་དེ་འདྲ་བེད་སྤྱོད་བྱེད་དགོས་པ་ཡིན། གཙང་སྦྲ་བྱེད་རྒྱུའི་བྱ་ཐབས་འདི་ཚོ་ལག་བསྟར་བྱས་པ་ཡིན་ན། ད་ལྟ་སྐབས་སུ་བབ་པ་ཀོ་རོ་ན་བྷའི་རེ་སི་གློ་ཚད་ཀྱི་རིམས་ནད་འདི་སྔོན་འགོག་བྱ་རྒྱུར་ཕན་ཐོགས་ཡོད་པ་མ་ཟད། དེ་མིན་རྒྱུན་ལྡན་གྱི་ཆམ་ནད་ལ་སོགས་པའི་རིགས་མ་ཕོག་པའི་ཕན་ཐོགས་ཀྱང་ཆེན་པོ་ཡོད་པ་ཡིན།